ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་དུས་ཚོད་ཅིག་བཏོན་བྱས་ཨ་ནི་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་དེ་གནས་ཚུལ་ཁ་ཤས་ཅིག་ཡང་མ་ཞུ་ཐབས་མེད་དུ་བྱུང་སོང་། ད་ཁ་སང་ངས་ཉི་མ་ཁ་ཤས་ཅིག་གོང་ལ་ངས་ཀྱི་ད་བརྙན་ཐུང་ཅིག་བཟོས་བྱས། ད་ངས་གནས་ཚུལ་བརྙན་ཐུང་འདི་བཟོ་དགོས་ཡ་དེ་ཡང་ཅིག་གི་ཁ་སོ་རེ་ཅིག་གི་མང་པོ་ཅིག་མི་མང་པོ་ཅིག་གིས་ཁ་པར་བཏང་བྱས་འབྲེལ་བ་བྱེད་ཡོང་གི་འདུག་བྱས་ནས་ད་ག་ད་དཀའ་ངལ་འཕྲད་སོང་། དཀའ་ངལ་འཕྲད་རོགས་པ་བྱེད་མཁན་མི་འདུག་ཟེར་བྱས། འོ་དེ་འདྲ་གསུང་མཁན་དེ་འདྲ་བྱུང་སོང་། བྱས་ཙང་ངས་ད་ང་རའི་སེམས་ཀྱིས་མ་བཟོད་པ་བྱས་བྱས་ཨ་ནི་ཅིག་བྱས་པའི་སྐད་ཆ་རེད། ད་ད་ལྟ་འདིའི་བརྙན་ཐུང་འདི་བཟོས་པ་ལ་བརྟེན་ནས་མི་མང་པོ་ཞིག་ཅིག་གིས་དོ་སྣང་བྱས་ཁ་པར་བཏང་མཁན་རེད། འོ་ད་དེ་འདྲ་བྱས་བྱས་ཅིག་གིས་འགྲིག་ཤག་ཟེར་མཁན་མང་པོ་བྱུང་ས་རེད་བ། ད་ཡང་འདིའི་བར་ལ་དེ་རིང་ངེད་ཀྱི་གནས་ཚུལ་འདི་བཟོ་དགོས་ཡ་གི་རྒྱུ་མཚན་འདི་ཅིག་རེད་བ། དོན་གྱི་གནས་ཚུལ་ཞུ་དགོས་ཡ་འདི། ད་འདི་ནི་མ་ཡང་ཁྱོན་ནས་འབྲེལ་བ་ཁྱོན་ནས་མེད་བསྡད་མཁན་ཅིག་གིས་ད་ཡང་ག་སུ་བར་ད་སྲིད་སྐྱོང་དང་ཨ་ནི་ད་ལྟ་ག་རེ་ལས་རྒྱུ་འབྲས་རེད་བ། ནང་སྲིད་བཀའ་བློན་མ་རེད་ལས་རྒྱུ་འབྲས་ཟེར་མཁན་དེ་གིས་ཁོ་རང་གཉིས་ཀྱིས་ད་གང་ལྟར་ཅིག་གི་གནས་ཚུལ་འཁྱོག་བཤད་ཞུ་དགོས་བྱས་བསྡད་ཀྱི་འདུག་བ། དེའི་གི་རྐྱེན་པས་ཀྱི་ད་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཚོ་གི་རྣམ་པ་མང་པོ་ཅིག་གིས་དེ་ནས་ཡང་འཁྱོག་བཤད་བྱས་ནས་ག་རེ་བཤད་ཀྱི་འདུག་ཟེར་ན། ད་བོད་མིའི་སྒྲིག་འཛུགས་ལ་ཡ་ཁ་བཏང་གི་འདུག་ཟེར། བོད་མིའི་སྒྲིག་འཛུགས་ལ་ཡ་ཅིག་དེ་ནས་ཅིག་གི་ག་སུ་བ་ལ་ཅིག་ཨ་ནི་མཚན་སྨད་ཞུ་གི་འདུག་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་བྱེད་ཀྱི་འདུག་ཟེར་མཁན་དེ་འདྲ་བཤད་བསྡད་ཀྱི་འདུག་འདི་རྩ་ནས་མ་རེད། བོད་མིའི་སྒྲིག་འཛུགས་ལ་ད་ཁ་བཏང་མཁན་ཡོད་མ་རེད། སུ་གཅིག་གིས་ངོ་རྒོལ་བྱེད་ཀྱི་ཡོད་མ་རེད། རྩ་ནས་མ་རེད། འདི་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་ད་ལོ་60འི་རིང་གང་ལ་ཡ་ད་སྐུ་ལས་ཞེ་པོ་བསྐྱོན་བྱས་བཞག་བཞག་པའི་དེ་ཅིག་ད་ཅིག་སྒྲིག་འཛུགས་ཅིག་བཙུགས་བཞག་ཡོད་རེད། དེ་ང་རང་ཚོ་བོད་མི་རིགས་ཀྱི་དོན་དག་ལ་བཙུགས་བཞག་པ་ཅིག་རེད། དེ་འདྲའི་ཅིག་གི་རྐུབ་བཀྱག་ཅིག་སྒང་ལ་བསྡད་མཁན་གྱི་མི་གཅིག་དེ་ངས་བྱས་བྱས་ཏག་ཏག་འཇོན་འཇོན་ཏག་ཏག་ཞེ་པོ་བྱེད་ཀྱི་ཡིན་འཇོན་གྱི་ཡོད་ཟེར་ནས་ད་ཡར་སླེབས་བཞག་པ་ཞིག་རེད་བ། དེ་འདྲའི་སླེབས་བཞག་མཁན་མི་གཅིག་གིས་ཡར་སླེབས་ནས་ད་ལས་ཀ་ག་འདྲ་བྱེད་ཀྱི་འདུག་ད་དམངས་གཙོ་མར་གསོལ་རས་གནང་ནས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཁ་ལ་རྟག་པར་བཤད་བསྡད་དེ་དམངས་གཙོ་མར་གསོལ་རས་གནང་ནས་ཨ་འདྲའི་དམངས་གཙོ་གསོལ་རས་གནང་བཞག་པའི་དེ་འདྲའི་ཅིག་གི་རྐུབ་བཀྱག་ཅིག་སྒང་ལ་ད་མ་བིན་ཤེས་ནས་སླེབས་བསྡད་རྒྱུ་མི་གཅིག་གིས་ངས་འཇོན་འཇོན་ཏག་ཏག་བྱེད་ཀྱི་ཡིན་ཟེར་ཡར་སླེབས་པ་རེད་བ། ཨ་འདྲའི་སླེབས་མཁན་ཅིག་གིས་ད་མི་དངོས་གནས་དཀའ་ངལ་འཕྲད་བསྡད་པའི་སྒང་ལ་སྤྱི་ཚོགས་ཁོ་རང་དཔེ་ཆ་ཚང་འཛམ་བུ་གླིང་ཁོ་རང་དཀའ་ངལ་འཕྲད། འཛམ་བུ་གླིང་ཁོ་རང་དཀའ་ངལ་འཕྲད་པའི་སྒང་ལ་སོ་སོ་གཞུང་འདི་གིས་རོགས་པ་བྱེད་འགྲོ་གི་ར། མི་རིགས་སོ་སོ་ལ་ཡ། དེ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་འདི་གིས་ད་ལྟ་མི་རིགས་ང་རང་ཚོ་མི་རིགས་འདི་དཀའ་ངལ་འཕྲད་པའི་སྐབས་ལ་ད་སོ་སོ་མིང་བཟོ་ཡ་དང་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་གི་ཨ་ནི་མིང་སྲུང་སྐྱོབ་བྱེད་ཐུབ་ས་མ་རེད་བ། ད་ལྟ་མི་རིགས་དཀའ་ངལ་འཕྲད། སོ་སོ་གི་བོད་མི་རིགས་འདི་གི་དཀའ་ངལ་འཕྲད་དེ་གང་དེ་ལ་ཡ་རོགས་པ་བྱེད་ཡ་དེ་གདོང་ལེན་བྱེད་ཡ་དེ་ཡ་དེ་ལ་འདི་བྱེད་དགོས་ཡོད་རེད་བ། ད་ལྟའི་སྲིད་སྐྱོང་དང་ཁོ་ཚོ་ག་རེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅིག་བཤད་པ་ད་ག་ལམ་སང་ད་ད་ལྟ་ཉེ་ཆར་ག་རེ་བྱས་སོང་ཡ་ང་ཚོ་ཚང་མས་མཐོང་ཡ་ཅིག་དངོས་གནས་མི་སྐྱོ་པོ་འདི་གི་འུ་ཨ་ཅེ་འུ་ཐུག་ནས་ཟ་ཡ་འདང་གི་མི་འདུག་དངུལ་འདང་གི་མི་འདུག་ཁང་གླ་སྤྲད་ཐུབ་མི་འདུག་མར་ཐོན་བྱས་སྐད་ཆ་བཤད་དུས་སྒང་ལ་ད་འདི་བཤད་ཉན་ཆེ་ཟེར་ནས་ཡང་ཀྲི་པའི་ཊི་ཝི་མར་བཏང་ཡོང་བྱས་ག་ཚོད་ད། དེ་གཟུགས་མཐོང་ལ་ཐོན་བཅུག་བྱས་པའི་བོད་མི་བོད་གཞུང་བཀའ་དྲིན་ཆེན་པོ་ཡིན། གཅིག་ཡིན་གཉིས་ཡིན་ང་ཚོ་བོད་ཀྲིག་མོ་ད་ལི་ཟེར་སྤྲད་པ་ཡིན། བོད་གཞུང་གིས་ཀྲིག་མོ་ད་ལི་སྤྲད་མ་སོང་ཟེར་མ་ཟེར་གི་ཡོད་མ་རེད། ང་ཚོ་སྐད་ཆ་འདི་རྦད་སྐད་ཆ་འདི་རྦད་དེ་ཉག་དང་ཉུང་མ་ཚང་མ་སྤྲད་ནས་བཤད་གི་འདུག་བ། གང་ལྟར་མགོ་ལ་བསྡད་མཁན་མི་གཅིག་གིས་བོད་མིའི་སྒྲིག་འཛུགས་ལ་ཡང་ཁ་བཏང་གི་འདུག་ཟེར་བའི་འདི་འདྲའི་དཀྲོག་རྐྱེན་བཟོས་ནས་གང་ལྟར་སྤྱི་ཚོགས་ཡར་དཀྲུག་ཡ་དང་དཀྲུག་ཡ་བཟོ་མཁན་སོ་སོ་བཟོ་གི་འདུག་བ། དེ་གས་དེ་མགོ་ལ་བསྡད་མཁན་དེ་གས་བཟོ་གི་འདུག་བ། ད་ལྟ་བར་དུ་ལ་གཟིགས་དང་། ང་ཚོ་སྤྱི་ཚོགས་ཀྱི་ད་ལོ་10འི་ནང་ལོགས་ལ་གཟིགས་ག་རེ་བྱུང་སོང་། ཆོལ་ཁ་དུམ་བུ་བཏང་ཡ། ཆོལ་ཁ་དཀྲོག་རྐྱེན་བཟོ་ཡ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་བཟོ་ཡ། དེ་གས་ཚང་མ་ད་ལྟ་སྲིད་སྐྱོང་བློ་སེང་གེ་སླེབས་ནས་བཟོས་སོང་ཨ། མིང་ཡན་ཆད་ནས་རྫུན་མ་བཤད་ནས་ཡར་ཡོང་ནས་ད་དེ་འདྲའི་ཁོ་རང་མགོ་སྐོར་བཏང་ནས་བཟོས་སོང་ཨ། ད་མི་ལ་འཇོན་ཐང་མི་འདུག་ཨ། སྐད་ཆ་ཁ་ཐུག་བཤད་པ་ཡིན་ན། ངས་སྐད་ཆ་སྙན་པོ་བཤད་ཤེས་ཀྱི་མེད་ད། ང་གད་མོ་ཤོར་ནས་བཤད་ཀྱི་མེད། སྔོན་མ་ང་ལ་མི་དེ་འདྲ་གིས་དཔེ་ཤུགས་ལྡན་ཚོགས་པའི་སྐབས་ལ་ཡ་ད་དཔེ་དེ་གད་མོ་ཤོར་ནས་བཤད་དགོས་ཟེར་མཁན་དེ་འདྲ་བྱུང་སོང་། དེ་དུས་ང་གད་མོ་ཤོར་མཁན་འདྲ་བྱུང་སོང་། ཤུགས་ལྡན་ཚོགས་པའི་གི་འདི་འདྲའི་སྤྱོད་པ་ངན་པོ་བྱེད་དུས་ཀ་ད་དུང་གད་མོ་ཤོར་བྱས་པ་ཧ་དཔེ་དེ་ཅིག་ཨེ་འདྲ་བཤད་དགོས་ཟེར་མཁན་དེ་འདྲ་བྱུང་སོང་། འདི་གད་མོ་ལངས་ཡ་སྐད་ཆ་རེད་བ། ནམ་ཡང་བཤད་ཀྱི་མ་རེད་ངས་འདི། ང་ཚོའི་གི་སྐད་ཆ་དེ་མ་འགྲིག་མ་འདྲ་བ་བཤད་ཀྱི་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་མ་འགྲིག་མ་འདྲ་བཤད་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་མ་བིན་ཤེས་ནས་ཡར་སླེབས་བསྡད་མཁན། འོ་ཁ་མཐུན་བྱས་ནས་རྒྱུ་མ་ཕུ་མཐུན་བྱས་ནས་ཡར་སླེབས་བསྡད་མཁན་གྱི་མི་རིགས་དེ་གི་འཇོན་གྱི་ཡོད་ཟེར་སླེབས་བསྡད་པ་རེད་བ། འོ་འདི་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ད། ད་ལྟའི་སྤྱི་ཚོགས་ནང་ལ་ཡ་དངོས་གནས་ཅིག་དཀའ་ངལ་འཕྲད་བསྡད་པ། མི་ཉམ་ཆུང་ཡོད་བསྡད་པ། འོ་འདི་གས་དེ་ལ་ཡ་དངོས་གནས་ཁ་ཚ་དགོས་གཏུགས་ཀྱི་ཏག་ཏག་ཅིག་དངུལ་ཡིན་ན་རག་གི་མེད་པ། ཟ་ཡ་ཡིན་ན་ཏག་ཏག་ཅིག་རག་གི་མེད་པ། དཀའ་ངལ་འཕྲད་ཚེ་ཁོ་ཚོ་སྐད་ཤོར་གྱི་ཡོད་རེད་བ་ད། སྐད་ཤོར་ནས་སྐད་རྒྱག་གི་ཡོད་རེད་བ། ད་དེ་སྐད་རྒྱབ་ཉེན་ཆེ་ཟེར་ཡང་ཀྲི་པི་ཊི་ཝི་ག་ས་ག་ལ་མར་བཏང་བྱས་གཞིས་འགོ་དེ་གས་མར་བཏང་བྱས་གློག་བརྙན་བཟོས་བཅུག་གི་འདུག་བ། རྐང་བཙུགས་ནས་འཁྲུག་བཅུག་གི་འདུག་བ། འདི་གློག་བརྙན་ནང་ལ་ཐོན་ནས་བཤད་མཁན་འདི་གི་བསམ་བློ་བཏང་དགོས་རེད། བོད་མིའི་སྒྲིག་འཛུགས་ཀྱིས་ནོར་ཤག་ཟེར་གྱི་ཡོད་མ་རེད་ངས། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ལས་ཀ་བྱེད་མཁན་འདི་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་དཔེར་ན་ད་ལྟའི་སྲིད་སྐྱོང་གིས་མི་ལན་30རག་སོང་། 40རག་སོང་། 50རག་སོང་། ག་ས་ག་ལ་དཔེ་དེ་འགྲོ་བསྡད་རེད་བ། བཤད་བསྡད་རེད་བ། སྐད་གསང་མཐོན་པོ་བྱས་ནས་བཤད་བསྡད་ཀྱི་འདུག་བ། ད་ལྟ་80,000་ག་ཚོད་ན་ཅིག་མི་ལི་ཡོན་80་ཡིན་ན་80,000་ཡིན་ན་ཅིག་ག་ད་ཅིག་བེད་སྤྱོད་ནས་མི་མང་ནང་ལ་ཡ་བེད་བཀྲམ་ཚར་ཡིན་ཟེར་ལབ་ཀྱི་འདུག་བ། ད་དེ་ག་པར་ཕྱིན་པ་རེད། པེ་ཤ་རག་རྒྱུ་དེ་ག་ཡར་ཀླུང་གཙང་པོ་ལ་གཡུག་དགོས་རེད་པས། སྔོན་མ་ཧུ་ཡོ་པང་གིས་དེ་འདྲ་བཤད་རེད། 80ནང་དུ་བ་ལ་ཡ། བོད་ལ་ཡ་ཐེར་འབུམ་མང་པོ་བཏང་ཡོད་ཟེར་ག་ལ་ཁོ་བོད་ལ་འགྲོ་དུས་ག་ལ་པེ་ཤ་མེད་དུས་ག་ད་པེ་ཤ་དེ་ཡར་ཀླུང་གཙང་པོ་ལ་གཡུག་པ་གཅིག་པ་གཅིག་རྐྱང་བྱས་སོང་བ། ད་པེ་ཤ་དེ་ག་པར་གཡུག་པ་ད་དེ། མི་གི་རྐང་རའི་མཚོ་ནང་མ་གཡུག་དགོས་རེད་པས་པེ་ཤ་དེ་ག་དེ། ས་ཡ་10་བཏང་ཡ་20་བཏང་ཡ་30་བཏང་ཡ་40་བཏང་ཡ་ཀ་རོར་བཏང་ཡ་བཤད་བསྡད་ཀྱི་འདུག་བ། དོན་ངོ་མའི་གནས་ཚུལ་གྱིས་ང་ཚོའི་ངོས་ནས་མི་སྐྱོ་བོ་ཁང་གླ་སྤྲད་མ་ཐུབ་མཁན་ཟ་ཡ་མེད་མཁན་སྤུ་གུ་མང་པོ་སློབ་གྲྭ་བཏང་བ་འདི་ག་ཕན་ཐོགས་ཀྱི་མི་འདུག་བ། ཕན་ཐོགས་ཐུབ་མི་འདུག་བ། ཕན་མ་ཐོགས་ཁོང་ཚོ་སྐད་རྒྱག་གི་ཡོད་ར། སྤུ་གུ་ཚོ་མི་སྐད་རྒྱག་གི་ཡོད་ར་བ། འོ་ངའི་རྒྱུ་མཚན་འདི་རེད་ད། འདི་མ་གཏོགས་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱིས་འགྲིག་མ་སོང་ཟེར་གྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་སྲིད་སྐྱོང་རྐུབ་བཀྱག་སྒང་སླེབས་མཁན་གྱི་མི་དེ་གིས་མ་དྲང་པ་དང་མི་གིས་མ་རབས་དང་མི་དེ་གིས་ག་ཚོད་རེད་རྒྱུ་མ་ཕུ་འདུག་གི་ལས་ཀ་བྱས་ན་འདི་འགྲིག་གི་མི་འདུག་ཟེར་ནས་དམངས་གཙོ་གི་ཐོབ་ཐང་རེད་བཤད་དགོས་ཀྱི་ཡོད་རེད། ང་ཚོ་མ་བཤད་ན་ང་ཚོ་ནོར་རེད། རེད་བ། སྔས་མ་སྨན་རྩིས་ཁང་ལ་ཡ་ལོ་100་འཁོར་བའི་གི་དུས་ཆེན་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གསལ་པོ་གནང་སོང་ཨ། མི་སྐྱོ་པོ་འདི་ག་དེ་མྱང་གི་འདུག་ད། དེ་ག་དེ་ཁ་ཚ་དགོས་འདུག་རོགས་པ་བྱེད་ཐུབ་ཀྱི་མི་འདུག་ད་ཟེར་ནས་འཕྲོད་བསྟེན་བཀའ་བློན་མྱངས་སོང་ཨ། སྐུ་མདུན་དགོངས་པ་ཚོམས་གསུངས་སོང་ཨ། དགོངས་དག་ཞུ་དགོས་བྱུང་སོང་ཨ་རྗེས་ལ་ཡ། འདི་སྲིད་སྐྱོང་ཁོ་རང་གི་སྲིད་སྐྱོང་ཁོ་རང་སྲིད་སྐྱོང་ཡིན་པའི་སྐབས་ལ་རེད་ད་འདི་ག་དེ། ད་དུང་ཡིན་ན་གནས་ཚུལ་དེ་བྱུང་བསྡད་ཀྱི་འདུག་བ། ད་དེ་དེ་ད་མི་སྐྱོ་པོ་དེ་ག་ཞིག་ད་མྱངས་བཅུག་གི་འདུག་བ་ཡང་། ཊི་ཝི་ནང་མར་ཐོན་བཅུག་བོད་གཞུང་བཀའ་དྲིན་ཆེན་པོ་ཡིན། བྱེད་སྟངས་རྒྱ་མི་དང་བྱེད་སྟངས་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བ། ད་ཁྱད་པར་ག་རེ་བྱུང་། ང་ཚོ་རྒྱ་མི་ལ་ཁ་བཏང་ཆོག་འདུག་བས། གཅིག་པ་གཅིག་རྐྱང་ང་ཚོའི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་སི་སི་ཊི་ཝི་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བ། ཁ་ད་སི་ག་ཚོད་ད་ང་ཚོ་རྒྱ་མི་རྒྱ་ནག་གཞུང་གི་བྱེད་སྟངས་གཅིག་པ་བྱེད་ཀྱི་འདུག་བ། མི་མང་སྐད་ཐོན་བཅུག་པས་རྒྱ་མི་ག་ཞུ་ག་ཡིན་ལ་ལབ་ཀྱི་འདུག་བ། ད་ང་ཚོའི་བྱེད་ད་ག་རང་བྱས་སོང་བ། ད་ལྟ་ཉི་མ་ཁ་ཤས་མཐོང་སོང་བ། ད་རྡ་རམ་ས་ལ་མི་དེ་ག་ཡང་བསྐྱར་མར་ཊི་ཝི་ནང་སྐད་བཏང་། བོད་གཞུང་ཡག་པོ་ཡོད་པའི་ཡོད་སྟངས་བཀའ་དྲིན་ཆེན་པོ་ཡིན་པའི་ཡིན་སྟངས། སྐད་ཆ་འབྲེལ་བ་ཁྱོན་མེད་པ་དེ་འདྲ་བཤད་བཅུག་གི་འདུག་བ། ད་འདི་ག་པར་སླེབས་རེད། ག་རེ་བྱས་རེད། མོ་གོ་ཡེ། ཅིག་ཟློས་གར་འཁྲབ་མཁན་བཟོ་འདྲ་ཅིག་དུག་ལོག་རྫིག་པོ་ཞེ་པོ་དེ་འདྲ་གོན་ཅིག་མ་ཨ་ནི་རྦད་དེ་ཉི་མ་ཉི་མ་རྦད་དེ་ཡ་ཧིན་དི་མུ་བི་འཁྲབ་ཀྱི་ཡོད་པའི་གཞས་བཏང་དེ་ཅིག་དུག་ལོག་བརྗེ་གི་ཡོད་པ། བུ་བུ་མོ་དེ་ཚོ་འོ་དེ་ནང་བཞིན་དུག་ལོག་མར་བརྗེས་ཅིག་རྦད་དེ་ཊི་ཝི་ནང་ཐོན་མ་ཚར་བསྡད་ཀྱི་འདུག་བ། དོན་དག་མེད་པའི་ཆོ་མེད་པའི་ཇུས་གཏོགས་དེ་འདྲ་བྱས་བསྡད་ཀྱི་འདུག་བ། ཁ་ཚ་དགོས་གཏུགས་ཀྱི་དངོས་གནས་དྲང་གནས་ང་ཚོ་གི་མི་སྐྱོ་བོ་གཞིས་ཆགས་ནང་གཞིས་ཆགས་ནང་མི་གི་རྡ་རམ་ས་ལ་མི་གི་ག་ས་མི་གི་ལྷོ་ཕྱོགས་གཞས་ལ་ང་སེམས་ཁྲལ་ལངས་ཀྱི་མི་འདུག་མི་དེ་གི་ཚང་མ་ལ་ཁང་གླ་སྤྲད་དགོས་མ་རེད། ཁོ་རང་ཏག་ཏག་ཡོད་རེད། བློ་གསལ་གླིང་གྲྭ་ཚང་ཡིན་ན་རེད། འབྲས་སྤུངས་པའི་དགའ་ལྡན་ཡིན་ན་རེད། ཁོ་རྒྱུད་སྨད་གྲྭ་ཚང་ཡིན་ན་རེད། ཅིག་རྫོང་དགའ་མཆོད་རྟེན་ཁོ་ལྟ་འགྲོ་གི་འདུག་བ། ཏག་ཏག་དགོན་པ་གྲྭ་ཚང་གི་ལྟ་འགྲོ་གི་འདུག་བ། དེ་མི་སྐྱོ་བོ་ལས་ཀྱི་རེད་བསམ་གི་མི་འདུག་རྩ་བའི་ད་དུང་ཡིན་ན་སྔས་མ་ཡིན་ན་ཐོན་སོང་། མི་མང་པོ་སྐྱོ་བོ་མང་པོ་ཞིག་ཐོན་སོང་བ། ཟ་ཡ་མི་འདུག་བཏུང་ཡ་མི་འདུག་སྐད་ཆ་དེ་འདྲ་བྱུང་སོང་བ། ད་ང་ཚོ་སྐད་ཆ་དེ། ད་ད་ལྟའི་རྡ་རམ་ས་ལ་ལ་ཡོད་མཁན་ལྷག་པར་དུ་ཀོ་ལེཇ་སྤུ་གུ་ཉིན་ཞག་འོ་དེ་གས་དེ་ལ་ཟ་ཡ་མེད་མཁན་བཏུང་དཔེ་མང་པོ་ཞིག་ལྷག་བསྡད་འདུག་ཅེས་བྱས་ང་ཚོ་སྐད་རྒྱག་གི་ཡོད་རེད། ཀོ་ལེཇ་སྤུ་གུ་གཅིག་ཁག་ཅིག་གིས་ཡར་ཁ་པར་བཏང་འདུག་བ། བཏང་ནས་ཁྱོད་ཚོ་པེ་ཤ་སྤྲད་མི་འདུག་བ། རོགས་པ་བྱས་མི་འདུག་བ། དང་པོ་ཡོད་ཟེར་བའི་ཞུ་བའི་ཁ་རྒྱག་པ་བཤད་སོང་བ། འོ་འདི་གས་དེ་ཁ་རྒྱག་པ་བཤད་དེ་མཚམས་བཞག་དགོས་རེད། དངོས་གནས་ཅིག་སོ་སོ་གིས་ཅིག་ག་རེ་ཟེར་དགོས་རེད། ཅིག་གི་སྣེ་ཁྲིད་པའི་འགན་འཁྲི་བའི་ལས་ཀ་དེ་བྱེད་ཐུབ་ཀྱི་མི་འདུག་བ། འདི་བྱེད་མ་ཐུབ་ཙང་ང་ཚོ་སྐད་རྒྱག་གི་ཡོད་རེད་བ། ད་ང་ཚོ་རྒྱུ་མཚན་འདི་རེད་བ། ད་འདོད་ཡིན་ནའི་གནས་ཚུལ་འདི་འདྲ་ཅིག་གི་ཐོག་ལ་ཡང་དངོས་གནས་མི་མང་དཀའ་ངལ་ཞེ་པོ་ཅིག་འཕྲད་ཞེ་པོ་ཅིག་དཀའ་ངལ་འཕྲད་དེ་འདི་གང་ལ་འདི་རོགས་པ་བྱེད་རྒྱུའི་ཚབ་ལ་ཡ་ད་འདོད་ངས་ཅིག་བྱས་ཡོད་གཉིས་བྱས་ཡོད་པའི་ས་ཡ་མང་པོ་བཏང་ཡོད་དེ་ཁ་བདེ་པོ་བཤད་བསྡད་ཀྱི་འདུག་བ། འདི་མ་རེད་བ། ལས་ཀ་བྱེད་སྟངས་འདི་འདྲ་མ་རེད་བ། འདི་ཡིན་དུས་ང་ཚོ་དངོས་གནས་ཅིག་ད་ལྟ་ཡིན་ནའི་ཅིག་ལས་ཀྱི་སྣེ་མོ་བ་འདི་གི་སྲིད་སྐྱོང་ཡིན་ནའི་རེད། འོ་ད་ནང་སྲིད་བཀའ་བློན་ད་མིང་ཤེས་མི་དགོས། ལས་རྒྱུ་འབྲས་ཟེར་གི་འདུག་བ། སྐུ་ངོ་ལས་རྒྱུ་འབྲས་ཟེར་མཁན་འདི་གིས་ག་ད་སོ་སོའི་སྒང་ལ་བབས་དུས་སྒང་ལ་ཡ་ད་དམངས་གཙོ་གསོལ་རས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ག་འདྲ་བྱས་སོང་ཡ། ལས་རྒྱུ་འབྲས་མི་འདུག་ཟེར་ཡ་ཁ་བཏང་ཡོང་གི་འདུག་བ། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་འདི་འདྲའི་ཅིག་གི་བརྩི་བཀུར་ཆེན་པོ་དང་འདི་འདྲའི་ཡོད་པ་ཡིན་ན། སོ་སོའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་ནག་ཉེས་བཀོད་ཡོད་དུས་ག་ལ་དེ་ལ་དགོངས་དག་ཏག་ཏག་ཞུ་དགོས་མ་བྱས་པ་ཅིག་ལས་རྒྱུ་འབྲས་འགྲོ་གི་མི་འདུག་འོ་དེ་དགོངས་དག་ཏག་ཏག་མ་ཞུ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་རྩིས་མེད་ག་འདྲས་བཏང་སོང་ཡ། འོ་དེ་གས་ད་འདི་གས་ད་འདི་ཚོ་ད་གཏོར་བཤིག་བཏང་གི་ཡོད་རེད་བ། བོད་མིའི་སྒྲིག་འཛུགས་ལ་རྩིས་མེད་བཏང་སྟངས་འདི་རེད་བ། རྩིས་མེད་འདུག་སེ་བཏང་གི་ཡོད་རེད་བ། ང་ཚོ་རྩིས་མེད་བཏང་གི་ཡོད་མ་རེད། རེད་བ། ད་དེ་ལྟར་ཅིག་བྱས། ཡང་རྒྱུ་ཁ་ཚ་ངས་ཞུས་ད་ཞུས་ཚར། ད་ལྟ་དེ། ད་སྲིད་སྐྱོང་གི་སྲིད་སྐྱོང་དང་ཁོ་རང་ཚོ་ཡིན་གྱི་རེད་བ། ད་དེ་བསླབ་བྱ་རྒྱག་མཁན་དེ། ད་རྒྱ་གར་ནང་ལ་ཡིན་འགྲོ། ད་ཨ་མི་རི་ཀ་དང་འདུ་བ་ག་རེ་ཡུ་རོབ་ང་ཁག་འདུ་བ་ལ་ཡ་ཁོང་ཚོ་བོད་པ་དེ་ག་ལ་ཡང་ཌོ་ལར་100་200་དེ་འདྲ་བསྡུས་བཅུག་བྱས། ད་ཡང་དེ་དཔེར་ན་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀའི་གཞུང་ལ་ཡ་པེ་ཤ་བསྡུ་ཡ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེ་ག་དེ་ག་འདྲ་ཞིག་རེད། ལས་ཀ་བྱེད་སྟངས། དངོས་གནས་དྲང་གནས་གཅིག་ད་དཔེ་ད། གད་མོ་ཤོར་ཡ་གི་ལས་ཀ་དེ་འདྲ་བྱེད་ཀྱི་འདུག་བ། སྤུ་གུ་ལས་ཀ་བཟོ་འདྲ་བྱེད་ཀྱི་འདུག་བ། ང་ཚོ་གི་ཌོ་ལར་100་200་ཅིག་བསྡུས་བྱས་ཨ་མི་རི་ཀའི་གཞུང་སྤྲད་ནས་ག་རེ་ཕན་ཐོགས་ཀྱི་རེད། ག་རེ་ཕན་གྱི་རེད། སུ་ལ་ཕན་གྱི་རེད། སུའི་སྦ་ཁུག་འགྲོ་གི་རེད་པེ་ཤ་དེ། འདི་དོན་གཅོད་ཀྱི་ཧ་ལས་ཏོག་བྱེད་ཀྱི་འདུག་བ། འདི་འགྲོ་སྟངས་ཁྱོན་ནས་མ་ཤེས་པའི་རྟགས་རེད་འདི། རེད་བ། ད་མ་གཞི་ད་ལས་དེ་བྱས་ལས་ཀ་ཡོད་མ་རེད་བ། ད་ཁ་ནི་ཁ་མི་འདུག་ཁོ་རང་ལས་ཀ་མེད་དུས་ག་འདི་དེ་ཅིག་མ་གཏོགས་བྱས་ཡོད་མ་རེད་བ། ད་ཁོ་ཨ་ནི་དངུལ་དུས་ད་ཕལ་ཆེར་སྲིད་སྐྱོང་གིས་ད་ལས་ཀ་མེད་ཙང་ཊི་ཝི་ནང་ལ་མར་གདོང་ཐོན། ཉི་མ་རྟག་པར་དེ་ནས་མར་ཐོན་བྱས་ཕལ་ཆེར་ཅིག་བཤད་མི་དགོས་ལ་མི་དགོས་ལ་ཚང་མ་དེ་ནས་མར་བཤད་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་ང་རང་ཚོ་མི་མང་སྐྱོ་བོ་ལྷག་བསྡད་རྒྱུ། སློབ་གྲྭའི་སྤུ་གུ་དངོས་གནས་ཅིག་འདི་གས་བྱེད་དགོས་ཡ་འདི་གས་ཏག་ཏག་ཅིག་གནང་ཐུབ་ཀྱི་མི་འདུག་བ། འདི་གས་བྱེད་དགོས་ཀྱི་རེད་བ་ད། མོ་གོ་ཡི་ད་ལྟ་ཡང་ཉི་མ་80་ཐམ་པ་ལོག་ཌའུན་ཡིན། ཁ་རེ་རྒྱ་གར་གྱི་ཁྲིམས་ནང་ལ་མེད་པ། ཁོ་རེ་སུ་རེ་ཡུ་ཨེན་གྱི་ཁྲིམས་ནང་ལ་མེད་པ། ཡུལ་མི་གི་ཡུལ་ག་རེ་ད་ང་ཚོ་འདི་གི་རྫོང་གི་ཁྲིམས་ཅིག་ན་མེད་ཡོད། ཡང་མ་ཡང་ཉི་མ་80་ཐམ་པ་ཡང་མེད་བཀག་ཡོང་གི་འདུག་བ། ད་ག་རེ་དེ་ཚོ་རེད་ད། འོ་དེ་འདྲའི་བཟོ་འདྲ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ཅིག་བྱས་ཡོང་དུས་སྒང་ལ་ཨ་ནི་ཅིག་སོ་སོ་ལ་སོ་སོ་ལ་བཤད་ཡོང་དུས་སྒང་ལ་སོ་སོ་ལ་ལས་ཀ་བྱེད་སྟངས་མ་འགྲིག་པ་བཤད་ཡོང་དུས་སྒང་ལ་བོད་མིའི་སྒྲིག་འཛུགས་ལ་རེ་བཤད་བྱས། ཨ་ནི་རྦད་དེ་ག་ས་ག་ལ་དཀྲོག་བྱས། ཨ་ནི་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་དེ་གས་དེ་གས་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་འདུག་རྒྱ་མི་རེད་སོ་པ་རེད་ཟེར་བྱས་ཨ་ནི་བཤད་ཡོང་གི་འདུག་བ། ད་མ་གཞི་ཁ་དང་ཁ་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་རྒྱ་མི་སོ་པ་ལབ་སོང་ཨ། སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་དང་དེ་གས་ཚང་མ་ལོག་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་རྒྱ་མི་སོ་པ་ལབ་འགྲོ་བསྡད་ཀྱི་ཡོད་རེད་བ། དེང་སང་འདི་ལ་ང་ཧ་ག་ལས་ཀྱི་མི་འདུག་རེད་བ། གང་ལྟར་ངས་སྐད་ཆ་བཤད་དགོས་ཡ་དེ་ག་ཚོད་ངས་བཤད་དགོས་ཡ་དེ། ད་དུང་ཡིན་ན་མི་མང་སྐྱོ་པོ་མཐོང་ཡ་འདུག་ཟ་ཡ་འཐུང་ཡ་མེད་པ་ལྷག་བསྡད་རྒྱུ་དེ་འདྲ་འདུག་ཟེར་བྱས། འོ་འདི་ག་དེ་ལ་སྡུག་པོ་མ་བཏང་བ་བྱས། ཁ་ཚ་དགོས་གཏུགས་ཀྱི་མི་འདུག་སྐད་རྒྱག་གི་འདུག་ན་ཕ་གིར་ཕྱིན། དངུལ་ཏག་ཏག་ཅིག་སྤྲད། རོགས་པ་ག་རེ་བྱེད་དགོས་འདུག་བྱས་ན་ཡག་གི་རེད་མ་གཏོགས་ཅིག་གི་འདི་ཊི་ཝི་ནང་ཐོན་བཅུག་ཅིག་ཡང་འདི་གས་སྡུག་པོ་བཏང་ཡ་འདི་ངས་ཏག་ཏག་ཅིག་བསྡད་མ་སོང་བསམ་དྲན་སོང་། འདི་ལས་ཀ་བྱེད་སྟངས་འདི་དངོས་གནས་ཐབས་སྐྱོ་བོ། རྒྱ་མི་དམར་པོ་གཞུང་གི་ལས་ཀ་བྱེད་སྟངས་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ཟེར་ངས་དེ་འདྲ་ཞུ་འདོད་བྱུང་སོང་རེད་བ། ངས་སྐད་ཆ་མང་པོ་བཤད་རིང་པོ་ཞུ་གི་མེད། དེ་རིང་ངས་དེ་རིང་ཚུན་ངས་བཞག་གི་ཡིན། ངས་མ་འོངས་པ་ལ་ཡང་ག་ལེར་བཅར་ནས་ཡང་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བཀའ་དྲིན་ཆེ།